ཉི་མ་ལགས། ཁྱེད་རང་གིས་སྐྱག་པ་བལྟས་པ་ནས་བཟུང་། དངོས་གནས་བྱས་ན་རྡོ་རྗེ་ཁྱེད་རང་དགའ་པོ་ཞེ་པོ་ཅིག་ཡོད་པ། ཡིན་ནའི་དེ་དུས་ང་རང་གཉིས་དགའ་རོགས་འགྲིག་གི་ཡོད་རེད་པ། རེད་རེད་རེད། རྡོ་རྗེ་ང་ཡང་ག་རེ་ཟ་གྲལ་རིམ་བུ་ཕྲུག་ནི་ཅིག་རེད། ཞྭ་མོ་གཡོགས་བྱས་ཧ་ཙི་སྡུག་གུ་བལྟས་ཚུར་བླ་མ་མཁྱེན། རེད་རེད་རེད། དངོས་གནས་རེད། དེའི་དགོང་དག་དེ་ལས་ཐག་ས་སྔ་པོ་ནས་བྱས་གཤེ་གཤེ་ག་ཚོད་བཏང་བྱུང་། ཡིན་ལ། ཁྱེད་རང་ས་དགོང་མོ་3་རེ་བྱས། རྩྭ་ཁང་ནག་ཁུང་དེ་ནང་བཅུག་བཞག་སོང་། ལྟོ་ཆུ་ཐིགས་ཅིག་མེད། རེད་རེད་རེད། ངས་ཧ་གོ་གི་ཡོད། ཁྱེད་རང་ལྟོ་ཆུ་ཐིགས་ཅིག་མེད་ཙང་། ངས་ཞོག་ཁོག་སྲན་སྐྱོགས་ཚ་པོ་ཁྱེར་བྱས། རྩྭ་ཁང་དེ་ནང་སྐྱེལ་ག་ཡོང་ག་བྱས་པས། ཡིན་ནའི་ཁྱེད་རང་ཀྲུང་གཉེར་གྱི་ཡུལ་དམག་གིས་རྩྭ་ཁང་མཐའ་དཀྱིལ་དུ་རེད་རེད། དེ་དུས་ཡུལ་དམག་ང་ནི་སྐྱེལ་མ་ཤེས་པ་ག་འདྲ་བྱེད་དགོས་ཡིན་བསམ་བྱས། ད་ག་རྒྱབ་ལོགས་རྩྭ་ཁང་རྒྱབ་ལོགས་དེ་སྒེའུ་ཁུང་ཆུང་ཆུང་ཞིག་འདུག་ཨ། ད་དེ་ནང་ནས་གཅིག་བལྟས་གཅིག་བལྟས་ཁྱེད་རང་ག་ནི་ཚུར་གོ་བ་ཟིག་རེད། ཐབས་ཤེས་ཁྱོན་ནས་མེད་པར་ལོག་དགོས་བསམ་བྱུང་ཨ་ནི། ད་ག་ཧོབ་ད་ག་ལ། སྔོན་མ་ང་རང་གཉིས་དགའ་རོགས་བྱེད་དུས་ཀྱི་ཨ་ཧའོ་དེ་དྲན་བྱུང་། བཤད་ཚེ། ངས་ད་ག་ལམ་སང་། 亲爱的毛主席ལ་བཏང་བྱུང་ཨ། ང་ཚོའི་སེམས་ནང་གི་ཉི་མ་དམར་པོ། ཁྱེད་རང་གིས་གཞི་ནས་མཁྱེན་སོང་ཨ། ཡིན་ཡིན། ངས་ད་ག་ཕར་བལྟས་ཚུར་བལྟས་ཞོག་ཁོག་དེ་གཅིག་གཡུགས་ཡིན། ཡིན་ལ། དངོས་གནས། ཁྱེད་རང་གི་ཞོག་ཁོག་སྲན་སྐྱོགས་དེ་ངས་མི་ཚེ་གཅིག་བརྗེད་མི་འདུག་སྲིད་ད་ཉི་མ་ལགས། དེ་ཤག་ཞོག་ཁོག་སྲན་ཉལ་དེ་མཐོང་དུས། ཁྱེད་རང་གིས་ང་བཅངས་པའི་བརྩེ་སེམས་དེ་ལྷང་ལྷང་དྲན་ཡོང་གི། རེད་རེད། ང་རང་ཚོ་སྔོན་མ་གཞོན་ནུ་རུ་བྱས་དགའ་རོགས་རེ་ཁྲིད་དུས་ད་ག་ར་བི་སྐྱོ་ལ་ཞེད་སྣང་མང་བྱས། ཡིན་དགོས་བྱུང་། རིག་གནས་གསར་བརྗེ་འགོ་བཙུགས་ཡོང་བར་དེ་དུས། སློབ་གྲྭ་དུས་སུ་ཐོན་པ་ད་ག་གྲོང་གསེབ་ལ་གཅིག་བཏང་། གཙང་བྱུང་ང་། གཙང་བྱུང་ང་ལ། ཁྱེད་རང་མངའ་རིས་ལ་ཡར་གཙང་། ང་སྟོད་ལུང་བདེ་ཆེན་ཤས་ལ་མར་གཙང་། རེད་རེད། ཡིན་ནའི་ཁྱེད་རང་མངའ་རིས་ལ་ཐེག་རེད་སོང་ཙང་ངས་གོ་སྒྲིག་ལབ་བྱས་ཁྱེད་རང་མཉམ་དུ་མངའ་རིས་སླེབས་བྱུང་ང་། ཡིན་ཡིན་ཡིན། སླེབས་ཐམ་གཅིག་ཁོ་ར་པ་ཉན་ལ། རེད་རེད་རེད། ནས་ན་ལོ་8། ཨ་ཙི། ད་དེང་སང་གཞོན་ནུ་དེ་ཚོ་སྐྱིད་པོ་རེད་ལ། ག་རེ་བྱེད་སྙིང་བྲོ་ནས་བྱེད་ཡག་ཡིན་དགོས་བྱུང་ལ། སྤྱི་ཚོགས་ཁོར་འཕེལ་རྒྱས་དེ་ག་ཕྱིན་ཚར་རུ། རེད་རེད། ཡིན་ལ། དངོས་གནས། དེ་འདྲའི་བསམ་བཏང་ཡ་ཁྱོང་བསྡད་མ་རེད་ད། སྲིད་ད། ང་རང་ཚོ་སྔོན་མ་སུན་ཧྲི་ཆོན་པོ་བུ་ཁུ་ལ་བྱས། ཨ་ནི། ལོ་གསར་ཏུག་ས་ད་ཤང་ཀ་ལི་ལ་ལུས་ཡུལ་ཚད་མ་རེད། རེད་ལ། གཞས་པ་གཞས་པ་ཞིག་ད། ཝེ། རེད་ལ། ལ། ལྷོ་ཁ་ནས་ལ། ག་རེ་བྱས་ས། ཨ་ལས་ལགས་སེ། ལགས་སེ་ལགས་སེ། ཨ་ལས་ལགས། ལགས་ལགས་ལགས། ད་ལྟ་ཕར་གཞས་པ་ཞུ་གི་ཡིན། ལགས་ལགས། ཞུ་དོན་བྱ་དགོས་ལགས། ག་རེ་བཀྲ་ཤིས་ལགས། ལྷོ་ཁ་ནས་ཡིན། ལགས། བུ་ལོ་7་བྱས་ཕྱི། པཱ་ལགས་ཨ་མ་ལགས་གཉིས་ཆ་མེད། ལོ་7། འདི་འདྲ་ཉར་ན། ཏག་ཏག་རེད། ཆེ་ཆུང་ཏག་ཏག་རེད། ཉར་ཉར་ན་ཐུབ། ཨ་ཙི། ཨ་ཙི། ཨ་ནི་ཡག་པོ་བྱུང་བ་བུ་བྱས། ཝེ། ལགས། དྭ་ཕྲུག་ཁང་ནས་ལགས། བུ་མོ། ལོ་5། ལགས་ལགས་ལགས། ད་ཕར་འགྲོ་བ་ཞུ་གི་ཡིན། ལགས་ལགས། ག་རེ་ཟེར་རེད། དྭ་ཕྲུག་ཁང་ནས་ཡིན། བུ་མོ་ལོ་5་བྱས་ཤིག་ཉར་རོགས་ཅིག་སྐུ་མཁྱེན་ཟེར་གི། ཨ་ཙི། ཨ་ནི་བུ་དེ་ག་འདྲ་ཅོག་རེད། ཨ་ནི། ཞུས་ཙང་ག་ཉར་བས་ནི་ཞོར་རེད། བུ་གཅིག་དང་བུ་མོ་ཞིག་ཉར་ན། ཞུས་ཙང་ཞུས་ཙང་། ཐུགས་སེམས་ཡག་པོ་ཡོད། ཐུགས་སེམས་ཡག་གཞས་པ་ཁྱོད། སུ་རེད་ད། སུ་ཡིན་ན། སུ་རེད་དོ་བཀྲ་ཤིས་ལགས། ཁྱེད་རང་འཚོལ་མཁན་མིན་འགྲོ། ཁྱེད་རང་འཚོལ་མཁན་མིན་འགྲོ། ཤི་ཡོད་མ་རེད་པ། ཨོ། གལ་སྲིད་ངས་ནོར་མེད་པ་ཡིན་ན་པཱ་བཀྲ་ཤིས་ལགས། ལགས་ཡིན་ལགས་ཡིན། ཨ་མ་ཉི་མ་ལགས། ཨོ་ལགས་ཡིན་ཡིན། ཨ་ཙི། ཨ་མ་ཉི་མ་ལགས། ཨ་མ་ཉི་མ་ལགས། ཨ་མ། བཀྲ་ཤིས་ལགས། པཱ་བཀྲ་ཤིས་ལགས། ཡ་ཡ་བུ་བུ། ག་རེ་བྱས་སོང་། ཨ་ལས་གནས་ཚུལ་ག་རེ་བྱས་སོང་། ག་རེ་བྱས་སོང་། ལབ་ད་ལབ་ད། ད་ཡིན་ན་དཀོན་མཆོག་གིས་དྭ་ཕྲུག་ང་གནང་སོང་ང་། པཱ་ལགས་དང་ཨ་མ་ལགས་སྐུ་ངོ་མ་གནང་སོང་ང་། སུ་རེད་ལགས། ཨ་ཡ་གཟིགས་དང་དེ་ཨ་མ་ཉི་མ་ལགས་ཕར་འགྲོ་པོ་ག་འདྲ་མི་འདུག་ང་འདྲ་པོ་འདུག་གས། དེ་འདྲ་པོ་ཡོད་རེད་ད། པཱ་བཀྲ་ཤིས་ལགས། མི་བཟང་བུ་བཟང་། ང་ལའི་བུ་ཡོད་རེད་ད། དེ་བུ་ཡོད་རེད་དེ། པཱ་ལགས། མ་ཞུ་ད་མ་ཞུ་ད་ལེ། ཨ་ལེ་མ་ངུ། མ་དེ། ཁྱེད་རང་ག་ནས་ཉན་ཡིན་པ་ལགས། ཡ། འདུག་སེ་ཡིན། རྒྱང་བསྒྲགས་ནང་ནས་པཱ་ལགས་དང་ཨ་མ་ལགས་ཁྱེད་རང་གཉིས་ལ་ཡ་སྤུག་ཚབ་ཞིག་དགོས་ཀྱི་ཡོད། ཁོ་པ་ད་ག་ངས་ལམ་རྒྱང་ཡོང་བས། སྤུག་ཚབ་ལ། འོ། འོ་ཙི་བཀྲ་ཤིས་ལགས། ལགས། དེ་ཆེ་དྲགས་མ་རེད། བྱས་ཙང་། ག་པར་ཆེ་དྲགས་རེད་དེ། ཡ། སྐྱག་ཡོང་རྒྱུག་མ་རེད། བུ་ཆུང་ཁང་སྐྱེལ་བ་མ་རེད། སློབ་གྲྭར་སྐྱེལ་བ་མ་རེད། འཐུས་ཤོར་ཨོ་ལིན་བྱས་པ་མ་རེད་དེ། དེ། ང་རྡོག་དེ་ལས་མི་འདུག་གས་ནི། སེམས་ཆུང་མ་རེད་ནི། པཱ་བཀྲ་ཤིས་ལགས། པཱ་བཀྲ་ཤིས་ལགས། ཨ་མ་ཉི་མ་ལགས། ཨ་ཙི་ང་དགའ་ལ་བསྡད་འདུག་པཱ་ལགས་སོ་རི་སོ་རི་སོ་རི། ཨ་ཙི། ཨ་ཙི་ལགས། འདི་རེད་ལ། ད་ཡག་པོ་བྱུང་། ང་འཆར་གཞི་ཞིབ་པོ་ཅིག་ཡོད། པཱ་ལགས་དང་ཨ་མ་ལགས་ཁྱེད་རང་གཉིས་སྐུ་གཟུགས་བདེ་ཐང་ཡོང་བའི་ཆེད་དུ་ངས་ཁྱེད་རང་གཉིས་ལ་ཡ་ཏི་ཨ་གི་འབྲི་ཡས་འཚལ་ད། དེ། ཡ་པཱ་བཀྲ་ཤིས་རང་དེ་ཚུར་ཤོག་ད། ཨ་ཙི། ད་ག་རེ་ལ་བཀྲ་ཤིས་ལགས། ཡ་དེ་ཤོག་ད། པཱ་རང་དེ་ཤོག་ད། དེ། ཨོ་ཆུ་ལེ་ཡ་རང་ད་དེ་དེ་ཡ་ཤོག་ད། དེ། ཧྲུའུ་པོ། ཡ། དེ། ཝ་ཧའི། ད་ཡིན་ན་པཱ་ལགས་ཁྱེད་རང་ལྕམ་ལྕམ་དང་འདྲ། ཞོགས་ཀས་ངའི་སྤུ་གུ་དེ་ཡར་སྐྱེལ། དགོང་དག་སྤུ་གུ་མར་ལེན། འདུག་བྱས་པ་ཡིན་ན། པཱ་ལགས་ཁྱེད་རང་གཟུགས་པོ་བདེ་པོ་ག་ཚད་ཡོང་མ་རེད། སྤུ་གུ་ལ་ད་ཁ་ཁ་ཞིག་ད་ཁ་ཁ་ཞིག་ད་ཁ་ཁ་ཞིག་ད། ཨ་མ་ཉི་མ་ལགས་དེ་ཚོ་ཕེབས་ད་དེ་དེ་དེ། ཨ་ཙི། ཙི། ཁྱེད་རང་ག་རེ་གནང་མཁན་ཡིན་པ་ལགས། དེ་ད་དེ་པང་རས་ད་ངས་དེ་པང་རས་ཟེར་གོ་མ་ད་ཡུན་ཏུང་ཧྲན་ཟེར་གོ་ད་དེ་དེ་ཡར་ཆོད་ད། དེ་ག་འདྲ་ཟེར་ད་དེ་དེ་ཨ་ལས་ཤོག་ཨ་དེ། དེ་ཡ་ཡ་དེ་ཡར་ཆོད་དེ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 ་ཡ་ཡ་དེ། འོ་ཧ་ཡ་ཨ་ལས་ཤོག་ཨ། དེ་ཚད་དོ་དེ། དེ་དེ་ཡར་ཉན་ད། དེ། འོ་ཧ་ཡ་ད་སང་ཉིན་ཞོགས་ཀས་ནས། ཨ་མ་ལགས་ཁྱེད་རང་སྔ་པོ་ནས་ཡར་བཞེངས། ཅེས་སོན་དང་སྦྲགས་བྱས་ཨ་ནི་ཁང་པའི་ནང་གད་ཕྱིས་དེ་གས་གཙང་མ་ཡག་པོ་བཟོས། དེ་ནས་སྐྲག་ཏུ་མ་དེ་ཞིབ་པོ་ཡོད་རེད། དེ་ནས་